བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བརྙན་ཐུང་གསུམ་པ་བཟོ་གནང་གི་ཡོད། བརྙན་ཐུང་གསུམ་པ་མ་བཟོས་སྔོན་ལ་འདི་ནང་ལ་ད་གཟིགས་མོ་གཟིགས་མཁན་གཟིགས་སྟངས་དེ་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡང་ཐོག་མར་ངེད་ཀྱི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། ད་དེ་རིང་ངའི་བརྙན་ཐུང་གསུམ་པ་དེ་བརྗོད་བྱ་ག་རེ་ཐོག་ལ་ཡིན་པ་ཡིན་ཟེར་ན། བརྗོད་བྱ་དང་པོ་དེ་ཁ་སང་ང་ཚོ་དེ་རེ་སྐུལ་ཞུས་པ་རེད་བ། ནང་པ་སངས་རྒྱས་ཀྱི་ཆོས་ལ་ད་གཞོན་སྐྱེས་དེ་ཚོ་ལ་གཙོ་བོ་གཞོན་སྐྱེས་རེད། ད་གཞོན་སྐྱེས་དེ་ཚོ་ཁྱེད་རྣམ་པ་ནི་དད་པ་དག་སྣང་དང་རིག་པ་ཡག་པོ་ཡོད་དུས་ཁྱེད་རྣམ་པ་ལ་དེ་ནི་ནང་ཆོས་ཀྱི་ཏོག་ཙམ་ནི་དོ་སྣང་གནང་རོགས་གྱིས་ཟེར་ནས་རེ་སྐུལ་ལག་པ་དམ་པོ་བྱས་ནས་ཞུས་པ་རེད། ད་གཉིས་པ་དེ་ག་རེ་ཞུས་རེད་ཟེར་ན། ནང་པ་སངས་རྒྱས་ཀྱི་ཆོས་དེ་རྩ་ཆེན་པོ་ཡིན་པ། གནད་དོན་གལ་ཆེན་པོ་ཡིན་པ་དང་། འདི་གི་ལམ་ལ་ག་འདྲ་ཞིག་ཞུགས་དགོས་ཡིན་མིན་དེའི་སྐོར་ལ་ཞུས། ཁ་སང་གང་ལ་གང་འཚམ་ཞིག་ཞུས་ཟིན་པ་རེད། ད་གསུམ་པ་འདི་གི་ད་དེ་རིང་ང་ཚོ་བརྗོད་བྱ་དེ་ག་རེ་དེ་འོ་ཟེར་ན། ང་ཚོ་སེམས་ཤུགས་འདི་ག་འདྲས་སྐྱེ་དགོས་འདུག་ཐོག་ནས་དང་། ཨ་ནི་འདི་གི་ལམ་ལ་ད་བྱུང་རིམ་གྱི་འགོ་བཙུགས་པའི་སྐབས་ལ་ག་བ་ནས་འགོ་བཙུགས་དགོས་ཡོད་མེད་དང་། དེ་འདྲའི་གི་ད་རྣམ་གཞག་ཅིག་ངེད་ཀྱི་འདུག་ཟེར་ནས་ཨ་ནི་ཁྱེད་རྣམ་པ་ལ་ཡར་ཞུ་གི་ཡིན། ཨ་ནི་ད་འདི་ནང་ལ་གསན་གསན་ནས་ཁ་སང་ད་དྲ་ལམ་དང་པོ་གཉིས་པ་བཟོས་པའི་སྐབས་ལ་མང་པོ་ཅིག་གིས་ད་དེ་ལ་གསན་གསན་དང་ནི་དགའ་སྣང་གནང་ཤག་ང་རང་ངོས་ནས་དཔེ་དགའ་པོ་བྱུང་། མི་100་ནང་ནས་མི་གཉིས་རེ་གསུམ་རེ་ཕན་པ་ཡིན་ན་རེད། མི་ལྔ་ལ་ཕན་ན་ག་ཚོད་ལ་ཕན་པ་ཡིན་ན་ག་ཚོད་ནང་པ་སངས་རྒྱས་ཀྱི་ཆོས་ལ་ཡ་དེ་ནི་བསྟན་པ་ཨ་ནི་རྒྱས་པ་དང་བསྟན་པ་གོང་འཕེལ་དུ་ཡོང་བ་དང་། དེ་འདྲའི་གི་ཨ་ནི་ཅིག་ཁྱབ་ཆེ་བ་ལ་བསམ་དེ་འདྲའི་གི་ཕན་ཡོན་ཆེན་པོ་ཡོད་རེད། སོ་སོ་རང་ཉིད་བསམ་བཏང་ན་དངོས་གནས་དྲང་གནས་སེམས་ལ་ཡ་རང་ཉིད་ལ་སྡུག་བསྔལ་དང་དཀའ་ངལ་དང་དེ་འདྲའི་ཡོད་པའི་སྐབས་ལ་ཏན་ཏན་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དེ་སྨན་དེ་ལྟ་བུ་རིན་ཆེན་རིལ་བུ་ཟེར་ན་རེད། སྨན་ནང་ནས་རྩ་ཆེ་ཤོས་འདི་ནང་འདི་ལ་ལྷག་ཕལ་ཆེར་མེད་པ་བསམ་བསམ་འདྲ་ཅིག་ང་རང་ལ་བློ་ཡིད་ཆེས་བརྟན་པོ་ཅིག་སྐྱེས་སོང་། དེ་ཡིན་དུས་ཨ་ནི་ངས་ད་བརྗོད་བྱ་གསུམ་པ་དེ་མར་ཞུ་གི་ཡིན། ད་མ་ཞུ་སྔོན་ནས་ངས་འཇོག་ཆུང་ཆུང་ཞིག་བླང་གི་ཡིན། ད་ཁྱེད་རྣམ་པ་ལ། ད་ཁ་སང་ང་ལ་ཡ་བརྙན་ཐུང་དང་པོ་གཉིས་པ་བཟོས་པའི་སྐབས་ལ་མང་པོ་ཅིག་གིས་ད་ང་རང་གི་ངོ་ཤེས་འགའ་ཤས་ཅིག་གིས་དེ་ནི་ཁོང་རྣམ་པ་གིས་ད་མེ་སེ་ཇི་ཟེར་དགོས་རེད་བ། ཁོང་ཚོ་གིས་ད་ཨ་ནི་ང་ལ་ཡ་མེ་སེ་ཇི་འགའ་ཤས་སླེབས་ཡོང་གི་འདུག་ག་འདུག་ཟེར་ན། ཁྱེད་ཀྱིས་ད་ག་ཟེར་དགོས་རེད་ད། དེ་རིང་མ་བསླབ་བྱ་དང་ལམ་སྟོན་དེ་ཚོ་དངོས་གནས་ཡག་པོ་འདྲ་ཞིག་གསུངས་སོང་། ཡིན་ན་ཡང་སྙིང་རྗེ་ད་ཁྱོད་རང་ལ་ཅིག་ཅོག་ཙེ་སྟོང་པ་འདྲ་ཅིག་གསོལ་ཇ་འདྲ་ཅིག་ཇ་འདྲ་ཅིག་བཀྱག་མཁན་ཅིག་ཡོད་ས་མ་རེད། ག་སྟོང་པ་སྟོང་རྐྱང་དེ་མཚམས་ཅིག་ཇ་འདྲ་ཅིག་བཞག་ཐུབ་ན་གསོལ་ཇ་འདྲ་ཡོད་ན་ཡག་པོ་ཡོད་ས་རེད། དེ་འདྲ་གི་བཤད་མཁན་འགའ་ཤས་ཤིག་བྱུང་སོང་། དེ་ང་རང་ཏེས་ཏེས་ད་གད་མོ་འདྲ་ཤོར་མཁན་འདྲ་མཚམས་མཚམས་ནས་དེ་འདྲ་བྱུང་། ད་དེ་རིང་ངས་རྟོགས་མེད་ཙམ་གྱིས་དེ་ཨ་ནི་ཀོ་ཧྥི་ཞིག་བཟོས་ནས་འཁྱེར་ཡོད། ཀོ་ཧྥི་དེ་ང་ཚོ་ཝེད་ནམ་ནང་ལ་ཁྱེད་རྣམ་པ་ད་འདི་བ་ལ་ཡ་སྤྲོ་འཆམ་ཕེབས་པ་ཡིན་ན། ད་ཝེད་ནམ་གྱི་ཀོ་ཧྥི་དེ་དུས་ནམ་ཡང་མ་བརྗེད་ན་ཡག་པོ་ཡོད་ཟེར། དེ་ཧ་ལས་པ་གི་ཀོ་ཧྥི་དེ་ད་ཁོ་རང་ཚོ་གི་ཝེད་ནམ་མིས་ཀྱི་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་བྲོ་བ་ཅིག་ཡོད། ད་དེ་ངས་དེ་ཁྱེད་རང་ཚོ་སྟོང་པ་མེད་དང་དངོས་གནས་ཡོད་ཞུ་བ་ཡིན། ད་དེ་ཡིན་དུས་ངས་འཇོག་ཆུང་ཆུང་ཞིག་ད་ད་རིང་ནས་ཨ་ནི་བརྙན་ཐུང་བཟོས་པའི་སྐབས་ལ་ཇ་དང་ཆུ་འདྲ་ཞིག་ད་ཡོད་ཡོད་འདྲ་ཞིག་སྐབས་ལ་འགྲོ་བ་ཡིན། ད་དེ་ཁོ་རང་ཚོས་ང་ལ་ད་བློ་སྐྱེད་འདྲ་སྤྲད་སོང་། ད་མི་ང་དེ་འདྲའི་གི་བསམ་བློ་འགྲོ་དེ་འདྲ་ག་ཡང་སླེབས་མ་སོང་། ད་དེ་ལ་ཡང་ཁྱེད་རང་ཚོས་སློབ་སྦྱོང་ཅིག་སྤྲད་ནས་ང་ལ་དགའ་པོ་བྱུང་ཞུ་ཡ་ཡིན། ད་ངེད་ཀྱི་བརྗོད་དོན་ག་རེ་ཞུ་ཡ་རེད་ཟེར་ན། ད་ཁྱེད་རྣམ་པ་ཁ་སང་ང་ཚོ་རེ་སྐུལ་དང་དེ་འདྲའི་ཐོག་ལ་ཞུས་ཡིན་དུས། དེ་ནི་ང་ཚོས་ད་ནང་པ་སངས་རྒྱས་ཀྱི་ཆོས་ལ་ཁྱེད་རང་ཚོ་གཞོན་སྐྱེས་དེ་ཚོས་ད་ཨ་ནི་དངོས་གནས་ཉན་མཁན་དེ་ཚོས་ཏན་ཏན་དོ་སྣང་བྱེད་ཡོད་ཀྱི་རེད། དོ་སྣང་བྱེད་ཡོང་དུས་ཙམ་པ་ལ་ད་ང་ཚོ་དངོས་གནས་དྲང་གནས་ད་རེས་དུས་ཚོད་དེ་རྩ་ཆེན་པོ་འདི་ག་ལ་ད་བསམ་བློ་ཡག་པོ་བཏང་ན། ང་ཚོ་ད་རེས་གོང་ས་མཆོག་གི་དགུང་ལོ་90་ཕེབས་ཀྱི་ཡོད་རེད་དེ། དགུང་ལོ་90་ཕེབས་ཡས་ཀྱི་ད་དེ་འདྲའི་གི་རྟེན་འབྲེལ་བཟང་པོ་དེ་ལ་ངས་དམ་བཅའ་ཅིག་བཞག་གི་ཡ་བསམ་པ་ཅིག་ཨ་ནི་དེ་དམ་བཅའ་བརྟན་པོ་ཅིག་སོ་སོ་རྩ་བའི་བླ་མ་ལ་དམ་བཅའ་ཅིག་བཟུང་། དེ་རིང་ནས་ངས་ནང་ཆོས་ཀྱི་སློབ་སྦྱོང་དང་། ཨ་ནི་དེའི་ཐོག་ལ་ངས་འབད་རྩོལ་བྱེད་ཀྱི་ཡིན་བསམ་པའི་གི་སོ་སོ་གི་དངོས་གནས་དྲང་གནས་ཀྱི་ཁ་ས་དམ་བཅའ་དང་ཡིད་ཆེས་འདྲ་ཅིག་བརྟན་པོ་ཅིག་སོ་སོ་ད་དེ་རིང་ནས་བཟུང་ནས་འདུག་བྱས་ནས་ཁྱེད་རང་ཚོ་ལ་དེའི་བསམ་བློ་དེ་སླེབས་པ་ཡིན་ན་ཧ་ལས་པ་ཡག་པོ་རེད། གང་ཡིན་ཟེར་ན། གོང་ས་མཆོག་གིས་ག་དུས་ནས་གསུང་གི་ཡོད་རེད། ང་ལ་ཡང་ཕྱག་རྟགས་ཡག་ཤོས་དེ་ཁྱེད་རང་ཚོ་གིས་དེ་ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་བྱེད་དེ་ཁྱོད་རང་ཚོས་ཡར་རྒྱས་གོང་འཕེལ་ཐེབས་ན་ཏན་ཏན་ང་རང་ཚོ་ལ་ཆོས་དང་རིག་གཞུང་གི་ཐོག་ནས་གང་གི་ཐོག་ལ་ཡང་ཨ་ནི་བསྟན་པའི་ཕན་པ་རྒྱ་ཆེ་བ་དང་། དེ་ནས་ཨ་ནི་ཅིག་སངས་རྒྱས་ཀྱི་ཆོས་ཡང་དར་རྒྱས་གོང་འཕེལ་ཡོང་ཡས་ཀྱི་ཏན་ཏན་ཕན་གྱི་རེད། འཛམ་བུ་གླིང་ལ་ཞི་བདེ་ཡང་འདི་གིས་བསྐྲུན་ཐུབ་ཀྱི་རེད་ཟེར་ནས་ད་ཡིད་ཆེས་100%་གསུངས་བཞག་ཡོད་རེད་བ། དེ་ཡིན་དུས་ས་སོ་སོ་གྱི་དངོས་གནས་དྲང་གནས་འདི་ལ་ཡང་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་འདུག་བ། གཞོན་སྐྱེས་དེ་ཚོ་ད་དངོས་གནས་ད་ལྟ་ཕ་མ་མཐུན་རྐྱེན་ཡག་པོ་སྐབས་བྱས། དུས་ཚོད་ཡག་པོ་སྐབས་ན་མང་པོ་ཅིག་ཕྱི་རྒྱལ་ལ་བཞུགས་བསྡད་རོགས། གཞོན་སྐྱེས་མང་པོ་དེང་སང་ཕྱི་རྒྱལ་འགྲོ་དགོས་རེད་བ། ཕྱི་རྒྱལ་ཟེར་དེ་སྤྱིར་བཏང་ད་ཁོར་ཡུག་གཙང་མ་དང་ཡག་པོ་ཡོད་རེད་དེ། ཡིན་ན་ཡང་ཕྱི་གི་དངོས་པོ་ཡར་རྒྱས་ཀྱི་རྐྱེན་བྱས་ནས་ཁྱེད་རང་ཚོ་མང་པོ་ཅིག་གིས་ག་རེ་ཟེར། ཕྱི་གི་དངོས་པོ་དེ་གི་མགོ་ཡེངས་ཤོར་དུས་ནས་དུས་ཚོད་མང་པོ་ཅིག་ཤོར་འགྲོ་གི་འདུག་བ། དུས་ཚོད་ཡག་པོ་མང་པོ་ཅིག་མ་ཤོར་བའི་ཐོག་ནས་སོ་སོ་རང་ཉིད་ཀྱིས་མཚམས་མཚམས་སྐར་མ་50་ཅིག་ དུས་ཚོད་ཅིག་ཐོག་ནས་དངོས་གནས་དྲང་གནས་ང་ད་ཨིན་ཇི་ད་ང་ཡག་པོ་ཡོད། འཛིན་གྲྭ་མ་སི་ཊར་ད་འདི་འདྲ་མང་པོ་ཅིག་ཐོན་ཡོད་དེ། ང་རང་གི་ཅིག་རིག་གཞུང་ཐོག་ནས་ད་ང་དངོས་གནས་ཤེས་ཟེར་མི་འདུག་ད་དེ་ངས་ཏོག་ཙམ་སློབ་སྦྱོང་བྱེད་དགོས་འདུག་ཨ་བསམ་བསམ་ཅིག་དེ་དུས་སོ་སོ་རང་ཉིད་ཀྱི་བསམ་བློ་སླེབས་ཐུབ་པ་བྱས་ན་ཡག་པོ་ཡོད། ཨ་ནི་ག་དུས་ཡིན་ནའི་ཕ་མས་ཀྱིས་ང་ལ་ལབ་མ་སོང་ལབ་ཡ་འདྲ་བོ་དང་། དེའི་ཐོག་ལ་ང་ལ་ཅིག་ང་རང་གི་ཐོག་ནས་ཅིག་སློབ་གྲྭ་ལ་བསྐོར་ནས་སློབ་གྲྭ་སྐབས་ལ་ཡང་ང་རང་ཞེ་དྲག་དོ་སྣང་བྱེད་བྱུང་མ་སོང་ཟེར་དང་། དེ་འདྲས་དེ་འདྲས་བྱས་ནས་སྣང་མེད་བཏང་ཅིག་དུས་ནམ་ཡང་སྣང་མེད་བཏང་ཡ་ཡོད་མ་རེད། ཁྱེད་རང་ཚོ་རེད་བ། ཡིན་གཅིག་མིན་གཅིག་ད་ཁྱེད་རང་ཚོ་ད་ལྟ་དུས་ཚོད་ཡག་པོ་ཞེ་པོ་ཅིག་སླེབས་ཚར་རེད། ལྷག་པར་ཕྱི་རྒྱལ་ལ་ད་ཨ་རི་ཡུ་རོབ་དང་ད་དེང་སང་དུས་ཚོད་ལ་མང་པོ་ཅིག་གིས་ད་ཧི་མ་ལ་ཡ་རེད། ད་ག་ནང་བཞིན་བོད་ཀྱི་རི་རྒྱུད་མང་པོ་ཅིག་གིས་ད་མཐུན་རྐྱེན་ཅིག་ཡག་པོ་ག་ལ་ད་ཅིག་གནས་བདེ་སྐྱིད་ཀྱི་འདི་འདྲས་ཀྱི་རྣམ་པ་ཚོང་འདུག་བ། དེའི་སྐབས་སུ་ལ་ཁྱེད་རང་ཚོ་དངོས་གནས་གོ་སྐབས་འདི་བཟུང་ནས་ང་རང་དཔེར་ན་ནང་ཆོས་ཀྱི་སློབ་སྦྱོང་བྱེད་ཡ་ལ་འགྲོ་སོང་བཏང་དགོས་མ་རེད། རིན་པ་བཏང་དགོས་མ་རེད་དེ། ཨ་ནི་སོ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 ་ཞིག་ཏོག་ཙམ་དེ་ལ་དོ་སྣང་བྱེད་པ་ན་ཏན་ཏན་ཡག་པོ། གནའ་སྔོན་མ་ཆ་བཞག་ན་ང་ཚོ་བསམ་བློ་ཡག་པོ་བཏང་དང་། ངས་ཁྱེད་རང་ཚོ་སྒྲུང་ཅིག་བཤད་དགོས། སྒྲུང་ག་རེ་ཟེར་ན། གནའ་སྔོན་མ་ཨ་ནི་རྒྱ་གར་གྱི་ཆོས་ལུགས་ཡིན་པ་ལ་ནང་པ་སངས་རྒྱས་ཀྱི་ཆོས་ལ་ལམ་ལ་ཞུགས་མཁན་གནའ་སྔོན་མ་ལོ་རྒྱུས་ལ་ཧ་ལས་པ་མང་པོ་རེད། ད་ངས་མདོར་བསྡུས་ཤིག་ཁྱེད་རང་ཚོ་ལ་ངས་ག་ས་དེ་རིང་ངས་ཁྱེད་རང་དཔེ་མཚོན་དང་སྒྲུང་དེ་ཞུ་གི་ཡིན། ང་ཚོ་ད་ལྟ་དེ་ཁྱད་པར་འཕགས་བསྟོད་ཟེར་ནས་ཕྱག་དཔེ་ཅིག་ཡོད་རེད། ཁྱད་པར་འཕགས་བསྟོད་ཀྱི་བརྩམས་གནང་མཁན་དེ་སུ་རེད་ཟེར་ན། ཨ་ནི་མཐུ་བཙན་གྲུབ་ཆེན་དང་བདེ་བྱེད་བདག་པོ་ཟེར་ནས་ད་གཙོ་བོ་དེ་ཨ་མ་གཅིག་ལ་བུ་གཉིས་ཡོད་རེད། བུ་གཉིས་འདི་གི་བུ་རྒན་པ་དེ་མཐུ་བཙན་གྲུབ་ཆེན་བྱས། གཉིས་པ་དེ་བདེ་བྱེད་བདག་པོ་ཟེར། ཁོ་རྣམ་པ་གཉིས་ག་རེ་ཟེར་ན་རྒྱ་གར་གྱི་རིག་གཞུང་ཐོག་ལ་དཔེ་མ་སྲིད་ཀྱི་མཁས་པ་སྤྲང་མོ་རེད། ཧང་སང་ཡས་མཁས་པ་ཧ་ལས་པ་རེད། ད་མཁས་པ་ཧ་ལས་པ་ཡིན་དུས་ཙམ་པ་ལ་ཁོ་རང་གཉིས་ལ་ག་རེ་སླེབས་རེད་ཟེར་ན། བསམ་བློ་ལ་ག་རེ་སླེབས་རེད་ཟེར་ན། དེ་སྒྲུང་དེ་དངོས་གནས་བྱུང་རྒྱུ་རེད། ད་དཔེ་ཆ་ནང་ལ་ཡོད་རེད། ཁྱེད་རྣམ་པ་ཕར་ཚུར་རྗེས་མ་ག་ལེ་བྱས་ནས་གོ་མྱོང་ཐེབས་ཀྱི་རེད། ཏན་ཏན་ཐེབས་ཀྱི་རེད། ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། མཐུ་བཙན་གྲུབ་ཆེན་འདི་ཁོ་རང་རྒྱ་གར་གྱི་རིག་གཞུང་དེ་ལ་མཁས་དང་མ་མཁས་དཔེ་མ་སྲིད་ཅིག་འདི་སྐབས་ལ་ཁོ་རང་འཛམ་བུ་གླིང་འདི་ཡང་སྙན་གྲགས་ཆེན་པོ་བྱུང་ནས། ཁོ་རང་གི་རྩ་བའི་བླ་མ་འདི་ཨ་ནི་ལྷ་ཆེན་དབང་ཕྱུག་ཆེན་པོ་ཡོད་བ། ད་ལྟ་ང་ཚོ་ཤིབ་ཤང་ཀར་ཟེར་ཡོད་བ། ཤིབ་ཤང་ཀར་འདི་ཁོ་རང་གི་རྩ་བའི་བླ་མ་ཆགས་ཡོད་ནས། ད་རྩ་བའི་བླ་མ་ལ་ད་ཁོ་རང་ནམ་རྒྱུན་ཡིན་ན་སོ་སོ་སོ་རྩ་བའི་བླ་མ་ལ་དད་པ་དང་ན་ཧ་ལས་པ་ཡིད་ཆེས་ཆེན་པོ་ཡོད་རེད་རྒྱ་གར་ནང་ལ། ད་ཡིན་དེ་ཡིན་དུས་ཙམ་པ་དེ་ཁོ་རང་གི་ཡང་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དེ་སྐད་གྲགས་ཆེན་པོ་ཞེ་པོ་ཞིག་འདུག་དེ་ཆོས་དེ་གི་སློབ་སྦྱོང་ཅིག་ག་འདྲ་ཡིན་ནའི་གང་ལྟར་ཅིག་དེའི་ཐོག་ལ་ཅིག་ངེད་ཀྱི་དོ་སྣང་དང་བྱས་ནས་ཏོག་ཙམ་ངས་སྦྱངས་ན་བསམ་གྱི་བསམ་བློ་ཅིག་འཁོར་བ་རེད། འཁོར་དུས་ལམ་སང་ཁོ་རང་གི་བསམ་བློ་འཁོར་བ་ནང་བཞིན་བྱས་ནས་ལམ་སང་ཁོ་རང་གི་ལག་ལེན་ཟིན་ན་རེད། སྦྱངས་པ་དང་དེ་འདྲའི་གི་ཐོག་ལ་ལམ་སང་ཁོ་རང་གི་དེ་ལ་ཨ་ནི་ཅིག་སྦྱངས་བཞག་པ་དེ་འདྲ་གལ་ཆེ་ཡོད་མ་རེད་དེ། ཡིན་ནའི་དང་པོ་ཁོ་རང་ཨ་མ་ལ་ཡང་བཀའ་འདྲི་ཞུས་པ་རེད། ཨ་མ་ལགས་ང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ད་རེས་དེང་སང་དཔེ་དར་སོ་ཆེན་པོ་འདུག་དེའི་ཐོག་ལ་ང་སློབ་སྦྱོང་གནང་ན་འགྲིག་རེད་པས་ཟེར་ཨ་མ་དྲིས་དུས་ཙམ་པ་ཨ་མ་ཡ་མཚན་ཆེན་པོ་ཞེ་པོ་གཏོང་རེད། ཨ་མས་ཡ་མཚན་ཆེན་པོ་མཐོང་དུས་ཙམ་པ་ཨ་མ་ལ་དེ་ནི་ག་རེ་ཟ། ཨ་མས་ལན་ག་རེ་རྒྱག་རེད་ཟེར་ན། དངོས་གནས་ད་དེ་བུ་ཁྱོད་རང་གིས་དངོས་གནས་ཧང་སང་ཡས་གསུངས་སོང་ཟེར། ཡིན་ན་ཡང་ཨ་མ་བདག་ཉིད་རང་ལ་ཨ་མ་ང་རང་ལ་ཆ་བཞག་པ་ཡིན་ན་དེ་འདྲའི་ཐོག་ལ་ངེད་ཀྱིས་ཁྱོད་རང་ལ་འདི་བྱེད་ཆོག་ཟེར་ནས་ཨ་མས་ལབ་ཐུབ་མ་རེད། ཨ་ནི་གང་ཡིན་ཟེར་ན་ཁྱོད་རང་ཡར་རྩ་བའི་བླ་མ་ལྷ་ཆེན་དབང་ཕྱུག་ཆེན་པོ་ཡར་ཞུས་ནས་ཨ་ནི་ཡར་བཀའ་འདྲི་ཞུས་ནས་ཡག་པོ་ཡོད་རེད། དེ་མ་གཏོགས་ཨ་མ་ང་ཡིན་གྱི་ག་ཡི་ལབ་ཐུབ་མ་རེད་ཟེར་དུས་ཙམ་པ་ལ་བུ་ཁོ་རང་ལ་ཨ་ནི་དངོས་གནས་ཁོ་རང་རྩ་བའི་བླ་མ་དད་པ་ཡོད་དེ་ཟེར་མི་ད་གངས་རི་ཏི་སེ་ལ་ཡར་ལྷ་ཆེན་དབང་ཕྱུག་ཆེན་པོ་ཡར་ཨ་ནི་སྐུ་མཚམས་ལ་བཞུགས་བསྡད་པའི་དེ་འདྲའི་ཞིག་སྐབས་དུས་ཚོད་ཅིག་ལ་ཁོ་རང་ཡར་བཅར་ག་ཕྱིན་པ་རེད་ཟེར། ད་དེ་ཡར་བཅར་དུས་ཙམ་པ་ལ་ལམ་ཁ་ལ་འགྲོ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 ་བར་ལ་ད་ངས་སྒྲུང་སྤྱིར་བཏང་རིང་པོ་ཡོད་རེད། ངས་ད་ཕར་རྡོག་རྡོག་བཤད་ཀྱི་ཡིན་བ་ལ། ད་འགྲོ་འགྲོ་བར་ལ་ཨ་ནི་གླང་གོག་ཅིག་ཐུག་པ་རེད། གླང་གོག་ཅིག་མིག་གིས་མཐོང་དུས་ཙམ་པ་ལམ་སང་ཁོ་རང་གིས་ཨ་མ་སྤྱིར་བཏང་ད་རང་ལམ་ཁ་སྔོན་མ་ཡིན་ན་ད་འགྲོ་དགོས་བྱུང་ན་ད་ཅིག་ཤིང་རྟ་འཁོར་ལོ་ཟེར་དང་དེ་ནས་མོ་ཊ་ཟེར་དང་དེ་འདྲའི་གང་ཡང་ཡོད་མ་རེད་བ། སྔོན་མ་གནའ་སྔོན་མ་ཡིན་ན་གོམ་པ་རྒྱག་ན་འགྲོ་དགོས་རེད། ད་ཉིན་མཚན་མེད་པར་འགྲོ་དགོས་རེད་བ། ཡིན་ན་ཁོ་རང་ཉིད་ལ་དཀའ་ངལ་གང་ཡང་སྤྲད་ཡོད་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་བསམ་བློ་དེ་དམིགས་ཡུལ་དེ་དཔེ་མ་སྲིད་ཅིག་ད་ག་རེ་ཟེར་ཀུན་སློང་བཟང་པོ་ཞེ་པོ་ཅིག་སྐྱེས་ཡོང་དུས་ཙམ་ནང་ཆོས་ཀྱི་ཆོས་དེ་བྱིན་རླབས་ཆེན་པོ་དེ་འདྲ་ཡིན་དུས་ཙམ་པ་ལ་ཁོ་རང་ལ་ཡང་ཉིན་མཚན་ག་བ་ག་དུས་འགྲོ་བ་ཡིན་ནའི་དེའི་ཐོག་ལ་དཀའ་ངལ་གང་ཡང་སྤྲད་ཡོད་མ་རེད་ཟེར། སེམས་ཅན་གྱི་ད་ཅིག་གཅན་གཟན་གྱི་ད་འཇིགས་སྐྲག་ཡོད་རེད་བ། འཇིགས་སྣང་འདི་འདྲའི་གང་ཡང་སྐྱེ་ཐུབ་ཡོད་མ། ད་ཡིན་དུས་ཁོ་རང་གླང་གོག་དེ་དང་གླང་གོག་དེ་རྒྱ་གར་གྱི་ཆོས་ནང་ལ་ཡང་གླང་གོག་དེ་ཁོ་རང་ཚོ་ལྷར་བརྩི་གི་ཡོད་དུས་ཨ་ནི་ཁོ་རང་ད་ཤི་བི་ཤང་ཀར་ཉེ་བོ་ཞེ་པོ་ཅིག་སླེབས་སོང་བསམ་སྟེ་དད་པ་ཡིད་ཆེས་ཞེ་པོ་བྱས་ནས་ཨ་ནི་གླང་གོག་དེ་ལ་ཡང་ཕྱག་འཚལ་གུས་ཞབས་ཞེ་པོ་བྱས་ནས་ཁོ་རང་དཔེ་དད་པ་སྐྱེས་རེད་ཟེར། དེ་ནས་ཡར་ཡར་ཡར་འགྲོ་སོང་བ་ལ་དེ་ནས་ཁོ་རང་ལ་ཡང་བློན་པོ་ཅིག་འཕྲད་པ། བློན་པོ་དེ་ཡིས་ཨ་ནི་ག་རེ་བྱས་རེད་ཟེར་ན་བློན་པོ་དེ་གིས་དེ་ནས་ཡང་བཀའ་འདྲི་ཞུ་དུས་ཙམ་པ་ཤི་བི་ཤང་ཀར་རྩ་ལ་ཡར་བཅར་གི་ཡིན་ཞུ་དུས་ཙམ་པ་དེ་ཤི་བི་ཤང་ཀར་ལ་ཡར་དེ་འདྲ་དེ་འདྲ་བཅར་ཡ་ཡིན་ཟེར། ཨ་ནི་དེ་ལམ་སང་ཁྱེད་རང་ཡར་བཅར་ཐུབ་མ་རེད། གང་ཡིན་ཟེར་ན་ང་ཚོ་ཡར་དང་པོ་ཡར་ཞུ་གི་ཡིན་ཟེར་དུས་ཙམ་པ་ལ་དེ་ནས་ཡང་ ཁོ་རང་གཉིས་བར་ལ་བཞག་བྱས་ཡིན་ན་ད་གང་ལྟར་དད་པ་སྐྱེ་དང་མ་སྐྱེ། དེ་ནས་ད་ང་ཚོ་ཕྱག་དཔེ་ནང་ལ་ཡིན་ན་ད་དེའི་སྐབས་ལ་ད་ཆར་པ་དང་ནམ་མཁའ་ལ་འཇའ་ཤར་མེ་ཏོག་གི་ཆར་པ་བབས་ཟེར་ང་ཚོ་གི་བཤད་སྲོལ་ཡོད་རེད། དེ་ཡོད་དུས་ཙམ་པ་དེ་འདྲའི་གི་རྟེན་འབྲེལ་བཟང་པོ་དང་གཏམ་རྟེན་འབྲེལ་བཟང་པོ་ཅིག་དུས་ལ་བབས་དུས་ཙམ་པ་ལ་ཧང་སང་ཡས་ཀྱི་ད་ཁོ་རང་ལ་སྐལ་བ་བཟང་པོ་བྱུང་བ་རེད་ཟེར། ཞི་བའི་ཤང་ཀར་གྱིས་ཁོ་རང་གིས་དེ་ནས་བློན་པོ་ཡར་ཞུས་དུས་ཙམ་པ་དེ་འདྲ་དེ་འདྲ་སླེབས་བཞག་ཟེར་ཡར་ཞུས་དུས་ཙམ་པ་ལ་ང་འགྲིག་གི་རེད། ཁོ་གཉིས་ཡར་བཏང་ཤོག་ཟེར་ནས་ཨ་ནི་ཁོ་རང་གཉིས་ཡར་བཏང་རྗེས་ཞི་བའི་ཤང་ཀར་གྱིས་ཨ་ནི་དེ་ག་ཨ་ནི་གཅིག་གིས་ཁོ་རང་གི་མདུན་ལ་སླེབས་ཨ་ནི་ཕྱག་གསུམ་འཚལ། དེ་སྤྱི་བཏང་ལྷ་ཟེར་དེ་དངོས་གཞི་མཁྱེན་པ་དང་དངོས་གཞི་མཁྱེན་པ་ཡོད་དུས་ཙམ་པ་ཐམས་ཅད་ཁོ་གཉིས་མཁྱེན་གྱི་ཡོད་རེད། ད་ཞི་བའི་ཤང་ཀར་དེ་ག་ས་ལྷ་ཆེན་དབང་ཕྱུག་ཆེན་པོ་ཡིས་ཁོ་གཉིས་གར་བཅར་ཡོང་བའི་རྒྱུ་མཚན་གར་བཅར་ཐམས་ཅད་ཤེས་ཀྱི་ཡོད་རེད། དེ་ཞི་བའི་ཤང་ཀར་གྱིས་ཡིན་ན་ཡང་ཁོ་རང་ནས་དྲི་བ་བཀོད་པ་རེད། ཁྱེད་ཅག་གང་ལ་ཡོང་བ་ཡིན། ཁྱེད་གཉིས་དེ་ལ་གར་བཅར་ག་ཡོང་ཡིན་ཟེར་ནས། དེ་ནས་དེ་ཡི་ལ་ནི་ལན་ག་རེ་བརྒྱབ་ཟེར་ན། ཨ་ནི་ཁོ་རང་གཉིས་ཀྱིས་དེ་ང་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དེ་ནི་སློབ་སྦྱོང་བྱེད་ཡས་ཀྱི་འདོད་པ་སླེབས་སོང་། ང་རང་གཉིས་དེ་ལ་ཡ་ད་དད་པ་སློབ་སྦྱོང་བྱས་ན་འགྲིག་གི་དང་མ་འགྲིག་ཟེར་ནས་བཀའ་འཁྲོལ་ཞུ་བར་སླེབས་པ་ཡིན་ཟེར། ཨ་ནི་རྩ་བའི་བླ་མ་ཁྱེད་ཀྱིས་ཡ་དེ་ལ་ཡ་ཅིག་ཨ་ནི་ང་ལ་ཡ་ང་གཉིས་ལ་ལན་ཅིག་གསུང་གནང་རོགས་གྱིས་ཟེར་ནས་གང་ལྟར་ཡར་ཞུས་པར་ཞུས་དུས་ཙམ་པ་ལ། ཨ་ནི་ཞི་བའི་ཤང་ཀར་གྱིས་ལྷ་ཆེན་དབང་ཕྱུག་ཆེན་པོ་ལན་ག་རེ་བརྒྱབ་ཟེར་ན། ཨ་ནི་བདག་ཅག་ད་དེ་ཚིག་བཞི་དེ་ངས་ཡག་པོ་དྲན་མ་སོང་། གང་ལྟར་ད་དེ་ག་རེ་སྟོན་གྱི་འདུག་ཟེར་ན། ཞི་བའི་ཤང་ཀར་གྱིས་ང་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཡ་སངས་རྒྱས་ཆོས་དགེ་འདུན་གསུམ་ལ་ཡ་སྐྱབས་སུ་མཆི་གི་ཡོད། མཆོད་པ་ཡང་རྒྱ་ཆེན་པོ་ཕུལ་གྱི་ཡོད། བྱས་ཙང་ནི་ཁྱེད་རང་གཉིས་ནང་པ་སངས་མངོན་པར་རྫོགས་པར་སངས་རྒྱས་དགོས་བྱུང་ན་ནང་པ་སངས་རྒྱས་ཀྱི་ཆོས་ལྷག་ཏུ་ཡོད་མ་རེད་ཟེར་ནས་ལྷ་ཆེན་དབང་ཕྱུག་ཆེན་པོ་དེ་འདྲའི་གི་གསུངས་བཞག་ཡོད་ཀྱི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ཙམ་པ་ད་ཨ་ནི་ཁོ་རང་གཉིས་ཀྱིས་ད་བླ་མའི་གི་བཀའ་འཁྲོལ་དུས་ཙམ་པ་དཔེ་མ་སྲིད་ཀྱི་སེམས་ལ་དགའ་ཚོར་ཆེན་པོ་སླེབས། དེ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དེ་ནི་ཆོས་སྦྱང་ཡག་གི་འགོ་ཚུགས། འགོ་ཚུགས་དུས་ཙམ་པ་དེ་ནི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་སློབ་སྦྱོང་ཅིག་སྦྱང་ཡོང་དུས་ཙམ་པ་དཔེ་མ་སྲིད་ཀྱི་དོ་སྣང་བྱས་བརྩོན་འགྲུས་རིག་པ་ཡོད་རེད་བ། དེ་ནང་ནས་ཁོ་རང་གཉིས་དང་ཤེས་རབ་མ་འདྲ་བ་ཅིག་ཡོད་རེད། ད་ཡིན་དུས་ཙམ་པ་ལ་གཅིག་སྦྱང་སྦྱང་གཅིག་སྦྱང་སྦྱང་དུས་ཙམ་པ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ཧ་ལས་པ་ཅིག་ཁོ་རང་གཉིས་ཁྱད་པར་ཕུལ་དུ་བྱུང་བ་བྱུང་རེད། ཁྱད་པར་ཕུལ་དུ་བྱུང་བ་བྱུང་ན་ཁོ་རང་གཉིས་ཀྱིས་ནང་པ་སངས་རྒྱས་ཀྱི་ཆོས་འདི་ནང་ལ་བསྟན་དོན་ག་རེ་ཧ་གོ་རེད་ཟེར་ན། ནང་པ་སངས་རྒྱས་ཀྱི་ཆོས་སངས་རྒྱས་ཀྱི་ཆོས་ཟེར་དེ་ད་ག་པ་ག་རེད་མི་འདུག་སྐད་གྲགས་ཆེན་པོ་རེད་མི་འདུག་དེ་ནས་སྙན་གྲགས་ཆེན་པོ་དང་དེ་འདྲའི་གི་ཡར་རྒྱས་རེད་མི་འདུག་ཅིག་ག་རེ་ཟེར་དགོས་རེད། དེ་ཅིག་ཅིག་གི་རྣམ་པ་ལ་བལྟས་ནས་ཅིག་ཡོད་པ་སེམས་དེ་འདྲའི་གི་གཟི་བརྗིད་བསྟན་དང་དེ་འདྲའི་གི་ཡང་རྒྱན་རེད་མི་འདུག་གཙོ་བོ་ང་རང་ཚོ་རང་སེམས་ཀྱི་འདུལ་བའི་དང་དེ་འདྲའི་གི་ཆེད་དུ་རེད་འདུག་ཨ་ནི་སེམས་ཅན་གྱི་འཚེ་བ་སྤོང་བའི་དང་། སེམས་ཅན་ཐམས་ཅད་ལ་བརྩེ་བ་བྱེད་དགོས་དང་གཞན་དོན་སྒྲུབ་པའི་རྐྱང་རྐྱང་སྐོར་ལ་ཡིན་དུས་ཙམ་པ་དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་ཟེར་ཁྱད་པར་འཕགས་པ་རེད་འདུག་བསམ་གྱི་དེ་འདྲའི་ཅིག་གི་དེ་ནི་ཁོ་རང་གི་དད་པ་སླེབས་དང་མ་སླེབས་ན་ཁོ་རང་གི་ཁྱད་པར་འཕགས་བསྟོད་ཟེར་ཏེ་དཔེ་ཆ་དེ་འདི་ནང་རྩོམ་ཡོད། རྩོམ་དུས་ཙམ་པ་ག་རེ་གསུངས་འདུག་ཟེར་ན། ཚིག་དང་པོ་ལ་རེད་ད། བདག་ནི་སྟོན་པ་གཞན་སྤངས་ཏེ། བཅོམ་ལྡན་ཁྱོད་ལ་སྐྱབས་མཆི་བ། དེ་ཕྱིར་སླད་དུ་ཁྱེད་རྣམས་ཀྱང་། སྐྱོན་མི་མངའ་ལ་ཡོན་ཏན་བྲལ་ཟེར་ནས་ཤོ་ལོ་ཀ་དང་པོ་འདི་རེད། འདི་ག་རེ་གསུངས་འདུག་ཟེར་ན། བདག་ནི་སྟོན་པ་གཞན་སྤངས་ནས་ཟེར་ནས་ངས་ཁྱེད་རང་ཚོ་འགྲེལ་བཤད་མདོར་བསྡུས་ཀྱང་། བདག་ནི་སྟོན་པ་གཞན་དེ་རིང་ནས་བཟུང་སྟེ་ང་ནང་པ་སངས་རྒྱས་ཆོས་ཀྱི་སློབ་སྦྱོང་འདི་ལ་ཡིད་ཆེས་སྐྱེས་སོང་། ཡིད་ཆེས་སྐྱེས་ནས་བཟུང་ད་དེ་རིང་ནས་བཟུང་ནས་ང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་ཡང་སྐྱབས་སུ་འགྲོ་གི་ཡིན། ད་ལྟ་བར་དུ་ངས་སྐྱབས་སུ་འགྲོ་བ་དེ་ལ་སྐྱབས་སུ་འགྲོ་བ་དེ་ནོར་བཞག་ད་དེ་ནས་བཟུང་སྟེ་ང་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུས་སྲོག་ཚེ་སྲོག་བཅས་པ་དང་དཀོན་མཆོག་གསུམ་པོ་མི་སྤང་ངོ་ཟེར་བརྗོད་པ་ང་ཚོ་ཚིག་བཞིན། ཨ་ནི་ག་རེ་ལ་དེར་གནད་འགག་ག་རེ་ལ་སྐྱེས་པ་ནས་ང་དཀོན་མཆོག་གསུམ་ཟེར་ཏེ་ང་སྤང་གི་མིན་ཟེར་དམ་བཅའ་བཞག་སྟེ་དེ་ལྟ་བུ་བྱས་ནས་བདག་ནི་སྟོན་པ་གཞན་སྤངས་ནས་ཟེར་ཏེ་དེ་རིང་ནས་བཟུང་ནས་ང་སྟོན་པ་གཞན་ཐམས་ཅད་ང་རང་ནམ་རྒྱུན་ཡིན་ན་ཁོ་རང་གི་སྟོན་པ་གཞན་པ་བསྟེན་གྱི་ཡོད་རེད་བ། ལྷ་ཆེན་དབང་ཕྱུག་རེད། ཁྱབ་འཇུག་རེད། ལྷ་ཚངས་པ་རེད། བརྒྱ་བྱིན་རེད། ད་མང་པོ་ཅིག་གི་ཕྱི་རོལ་པ་ལྷ་མང་པོ་བསྟེན་གྱི་ཡོད། དེ་ཐམས་ཅད་ང་དེ་རིང་ནས་བཟུང་བཞག་གི་ཡིན། ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡིན། བདག་ནི་སྟོན་པ་གཞན་སྤངས་ནས་ཟེར། སྐྱོན་མི་མངའ་བ་ཡོན་ཏན་དྲན། སྐྱོན་མི་མངའ་བ་ཡོན་ཏན་དྲན་ཟེར་ན། ཨ་ནི་སྐྱོན་མི་མངའ་བ་ཡོན་ཏན་དྲན་ཟེར་ན་རྒྱུ་མཚན་ག་རེ་བྱས་ནས་ང་ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡོད་ལབ་ན། ཨ་ནི་སྐྱོན་མི་མངའ་བ་ཁྱེད་རང་གི་ཆོས་ཀྱི་སློབ་སྦྱོང་ཐམས་ཅད་ཡོན་ཏན་རྐྱང་རྐྱང་མ་གཏོགས་སྐྱོན་རྩ་ནས་མི་འདུག་སྐྱོན་མི་མངའ་བ་ཡོན་ཏན་དྲན། སྟོན་པ་ག་ས་བདག་ནི་སྟོན་པ་གཞན་སྤངས་ཏེ། སྐྱོན་མི་མངའ་བ་ཡོན་ཏན་དྲན། སྐྱོན་མི་མངའ་བ་ཡོན་ཏན་དྲན། ད་དེ་འདྲས་ཀྱི་ད་ཡོན་ཏན་ཁྱད་པར་ཅན་གྱི་མཐོང་ནས་ཨ་ནི་དེའི་རྒྱུ་མཚན་དུ་བྱས་ནས་དེ་ཕྱིར་སླད་དུ་ག་ས་ང་ཚོ་བདག་ནི་སྟོན་པ་གཞན་སྤངས་ཏེ། བཅོམ་ལྡན་ཁྱོད་ལ་སྐྱབས། དེ་ཕྱིར་སླད་དུ་ཁྱེད་རྣམས་ཀྱང་། སྐྱོན་མི་མངའ་བ་ཡོན་ཏན་དྲན། དེ་ཕྱིར་སླད་དུ་ཁྱེད་རྣམས་ཀྱང་ཟེར་ན་རྒྱུ་མཚན་འདི་གི་ཆེད་དུ་ལ་ངས་ག་ས་ང་རང་གི་ཆོས་འདི་ནང་ལ་ཡང་སྐྱོན་གྱི་རང་བཞིན་མཐོང་གི་རྒྱུ་མཚན་དུ་བྱས་ནས་ཁྱེད་རང་གི་ཡོན་ཏན་ཐམས་ཅད་ཁྱེད་རང་གི་སློབ་སྦྱོང་དང་སེམས་ཅན་ལ་ཆོས་ག་རེ་བསྟན་པ་ནི་བརྒྱད་ཁྲི་ཕུང་པོ་4000་ག་རེ་བསྟན་པ་ནི་ཐམས་ཅད་ཡང་ཡོན་ཏན་རྐྱང་རྐྱང་མ་གཏོགས་སྐྱོན་སྤུ་ཙམ་ཅིག་མི་འདུག་བྱས་ཙང་ང་དེ་རིང་ནས་བཟུང་སྟེ་ཁྱེད་རང་ལ་སྐྱབས་སུ་མཆི་གི་ཡིན། འདི་ཅིག་གསུངས་རེད། གཉིས་པ་ག་རེ་གསུངས་ནས་ནི། གང་ཕྱིར་ཡོན་ཏན་སྐྱོན་ལ་དགའ། ཡོན་ཏན་འཛིན་ལ་ཞེན་མེད་ན། སྐྱོན་ཡང་ཡོན་ཏན་དང་། གཞན་ལ་སྐྱབས་སུ་མཆི་བ་ཅི། ཨ་ཁ་ཁ་ཟེར། གང་ཕྱིར་ཡོན་ཏན་དེང་སང་དུས་ཚོད་འདི་ལ་ཡ། ང་རང་ཚོ་གི་དངོས་གནས་ཀྱི་སྐྱབས་བཅོལ་ས་དང་། སྐྱབས་ཡུལ་ངོ་མ་སྐྱབས་གནས་དཀོན་མཆོག་སངས་རྒྱས་ཡོན་ཏན་ཆོས་ཀྱི་ཡོན་ཏན་དགེ་འདུན་ དཀོན་མཆོག་གསུམ་གྱི་ཡོན་ཏན་གསུམ་དེ་འདྲས་ཀྱི་ཧ་ལས་པ་རྒྱ་ཆེན་པོ་སྟོན་གནང་ཤག་ཡིན་ན་འདི་ནང་གི་ལམ་ལ་ཞུགས་མཁན་འདི་དཀོན་པོ་རེད་ཤག་བྱས་ཙང་ད་འདི་གི་ཡོན་ཏན་འདི་ཡོན་ཏན་ལྟར་དུ་མ་མཐོང་ནས་ཡོན་ཏན་མ་ཡིན་པ་ཡོན་ཏན་ལྟར་དུ་མཐོང་ནས་ཨ་ནི་མགོ་གཡེངས་ནས་འགྲོ་བསྡད་ཀྱི་འདུག་བྱས་ཙང་གང་ཕྱིར་ཡོན་ཏན་སྐྱོན་ལ་དགའ། ཡོན་ཏན་འཛིན་ལ་ཞེན་པས་ན། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས། གཞན་ལ་སྐྱབས་སུ་མཆིའོ། སྐྱོན་ཡང་ཡོན་ཏན་ལྟར་མཐོང་ནས་ཟེར་ནས་དོན་དག་ག་ལ་རེད། སྐྱོན་དེ་ཡོན་ཏན་ལྟར་དུ་མཐོང་། དཔེར་ན་ད་ང་ཚོ་ད་མགོ་གཡེངས་བྱས་དེ་ནས་དུས་ཚོད་འཕྲོ་བརླག་བཏང་དེ་འདྲའི་རྣམ་གཡེང་ཤོར་འགྲོ་གི་ཡོད་རེད་བ། བྱས་ཙང་ད་ཨ་ནི་ཡང་རང་དེ་ནི་དེ་འདྲས་བྱས་ཞུ་དུས་ཙམ་པ་དུས་ཚོད་ཐམས་ཅད་མར་འགྲོ་འགྲོ་གི་རེད་བ། བྱས་ཙང་ང་ཚོ་ད་དོན་དག་ག་རེ་ལབ་དགོས་རེད་ཟེར་ན་ཁོང་གི་དོན་དག་རྡོག་རྡོག་ག་གསུངས་འདུག་ན། ཡོན་ཏན་མ་ཡིན་པ་ལ་ཡོན་ཏན་མཐོང་ནས་སྐྱབས་སུ་གཞན་པ་ལ་སྐྱབས་སུ་མཆི། ཨ་ནི་སོ་སོ་གི་སྐྱབས་གནས་དཀོན་མཆོག་གསུམ་གྱི་ཡོན་ཏན་དང་སློབ་སྦྱོང་དང་དད་པ་དང་དག་སྣང་ཡིད་ཆེས་དེ་རྩེ་གཅིག་ཏུ་མ་སྐྱེས་པ་བྱས་ཡོད་བཞིན་དུ་ལ་གཞན་ལ་སྐྱབས་སུ་མཆི་བ་དེ་འདི་འགྲིག་གི་མི་འདུག་ཟེར། བྱས་ཙང་དེ་ཧ་ལས་པ་ཅིག་སྐྱོ་པོ་རེད་ཤག་ཟེར། དེ་དོན་དག་འདི་བསམ་བློ་ཡག་པོ་བཏང་ན་ང་ཚོ་ཧང་སང་ཡ་རེད་བ། དེ་ལྟ་བུ་གྲུབ་མང་པོ་ཡོད་རེད། ད་ལྟ་ངས་ཁྱེད་རང་ཚོ་དཔེ་མཚོན་གཅིག་ཐོག་ལ་ཞུ་ཡིན། གང་ཟེར་ན་ད་འདི་གིས་ག་རེ་སྟོན་དགོས་ཟེར་ན། ཕྱི་རོལ་པ་ལམ་ལ་ཞུགས་མཁན་གང་ཟག་གཅིག་གིས་ས་མི་གཅིག་གིས་ལབ་ད་གང་ཟག་ལབ་ན་ཆོས་སྐད་འདྲ་ཆགས་སོང་ང་། མི་གཅིག་གིས་ནང་པ་སངས་རྒྱས་ཀྱི་ཆོས་ལ་དད་པ་དང་ཡིད་ཆེས་སྐྱེས་ནས་ནང་པ་སངས་རྒྱས་ཀྱི་ཆོས་ནང་ལ་ཞུགས་ནས་དད་པ་ཡིད་ཆེས་དེ་ག་སྐྱེ་དུས་ཙམ་པ་ལ་ད་ང་ཚོ་དངོས་གནས་དྲང་གནས་ནང་པ་སངས་རྒྱས་ཀྱི་སྤྲུལ་ནས་མ་དག་པ་ཅིག་རེད། དངོས་གནས་དྲང་གནས་སོ་སོ་གི་ཕ་མ་རིགས་རྒྱུད་ནས་ཟེར་ནས་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དང་རིག་གཞུང་འབྲེལ་བ་དེ་དཔེ་མ་ཚད་རྒྱུན་རིང་པོ་རེད། སངས་རྒྱས་ན་རྒྱས་ཆོག་ཆོག་བྱང་ཆུབ་སེམས་རྒྱུད་ལ་སྐྱེས་ན་སྐྱེས་ཆོག་ཆོག་ནང་པ་སངས་རྒྱས་ཀྱི་སློབ་སྦྱོང་ཅིག་བྱེད་དགོས་ན་ཅིག་ཤེས་ཆོག་ཆོག་ཅིག་དེ་འདྲའི་སྒང་ལ་སླེབས་བསྡད་པའི་སྐབས་ལ་མེ་འབར་བསྡད་པའི་སྐབས་ལ་དཔེར་ན་ཤིང་སྐམ་པོ་འདི་མར་སྤུངས་ནས་བཞག་གི་ཡོད་པ། ཤིང་སྐམ་པོ་སྤུངས་ནས་སྤུངས་བཞག་པ་ནང་བཞིན་བྱས་ནས་ང་རང་ཚོ་ནོར་ཤན་ཚང་མ་འདུག་བྱས་ནས་སྤུངས་ནས་བཞག་རྒྱུ་འདྲ་པོ་རེད་ད། ད་དེ་ལ་མེ་ཅིག་སྤར་སོང་ཁོ་ལམ་སང་འབར་འགྲོ། དེ་ནང་བཞིན་ཁྱེད་རང་ཚོ་ད་ནང་པ་སངས་རྒྱས་ཆོས་ཀྱི་སློབ་སྦྱོང་བྱེད་ལ་ཧི་མ་ལ་ཡའི་རི་རྒྱུད་དང་ད་ལྟ་བོད་པའི་རི་རྒྱུད་ཚང་མ་ནང་ཆོས་ཐམས་ཅད་ཁྱེད་རང་ཚོ་ཚང་མ་དངོས་གནས་དད་པ་དག་སྣང་ཡོང་གི་རེད། ཏན་ཏན་དང་དུས་ལ་བབ་ཤག་བསམ་བསམ་བྱས་བསམ་བློ་དེ་དྲན་ནས་ཡིན་གཅིག་མིན་གཅིག་ཁྱེད་རྣམ་པ་དོ་སྣང་གནང་རོགས་གྱིས་ཟེར། ཨ་ནི་དེ་དེ་འདྲས་བྱས་ནས་དོ་སྣང་གནང་པ་ཡིན་ན་ཁྱེད་རང་ཚོ་དངོས་གནས་དྲང་གནས་དངོས་ག་ས་དེ་འདྲས་ངས་ད་ལྟ་ལབ་རྒྱུ་དེ་ལ་ཁྱེད་རང་ཚོ་བསམ་བློ་བཏང་པ་ཡིན་ན་དེ་ནི་100%ཁྱེད་ཚོ་ཡར་རྒྱས་འགྲོ་གི་རེད། དེ་ནི་ད་འདིའི་ཆོས་ནས་ད་ང་ཚོ་དེ་ནི་དཔེར་ན་ད་ལམ་ཁ་དངོས་གནས་སོ་སོ་གི་ཡིད་ཆེས་དང་ཅིག་བསམ་བློ་ལ་ཏོག་ཙམ་འགྱུར་བ་འདྲ་ཐེབས་ཅིག་མ་འདྲ་བ་ཅིག་ཚོར་སྣང་འདྲ་ཏོག་ཙམ་སླེབས་སོང་ན་ད་དེའི་སྟེང་དུ་ག་རེ་འགྲོ་གི་རེད། ང་ཚོ་ད་མ་ང་ཚོ་ནང་པ་སངས་རྒྱས་ནང་ན་ང་ཚོ་གོམ་པ་དང་པོ་དེ་སྐྱབས་འགྲོ་སེམས་བསྐྱེད་ཡན་ལག་བདུན་པ་ལ་ནི་གོམ་པ་རིམ་པ་བྱས་ནས་ཅིག་འདི་ཚོད་ཅིག་འགྲོ་ཐུབ་ན་དཔེ་མ་ཚད་ཡག་པོ་འདུག་ང་ཚོ་སྐྱབས་འགྲོ་ཟེར་དེ་སྐྱབས་སུ་འགྲོ་བ་རེད་བ། སྐྱབས་སུ་འགྲོ་བ་ཟེར་ན་ང་ཚོ་ད་ང་ཚོ་དེ་སྐྱབས་འགྲོ་ཟེར་དེ་སྤྱིར་བཏང་སྐྱབས་འགྲོ་ལས་དེ་ད་ཕྱི་རོལ་པ་དང་ནང་ཕྱི་པ་དང་ནང་པ་དེ་ནས་ཧིན་དུ་དང་ཚང་མ་ལ་སྐྱབས་འགྲོ་ཡོད་རེད། གང་ཚེ་སྐྱབས་འགྲོ་ཟེར་དེ་སྐྱབས་སུ་འགྲོ་ས་རེད་བ། སྐྱབས་སུ་འགྲོ་ས་དེ་ལ་མང་པོ་ཡོད་རེད་བ། ང་ཚོ་ནང་པ་སངས་རྒྱས་ཀྱི་ལམ་ལ་ཞུགས་མཁན་གྱི་གང་ཟག་ཞིག་དུས་ཙམ་པ་ལ་མི་ཞིག་དུས་ཙམ་པ་ལ་ང་ཚོ་ནང་པའི་གི་ཆོས་ལ་སངས་རྒྱས་ཆོས་དགེ་འདུན་གསུམ་སྐྱབས་སུ་འགྲོ་ས་ཡུལ་དེ་འདྲའི་ཡུལ་དམ་པ་དེ་འདྲའི་མཆོག་ཏུ་གྱུར་པ་ཡོད་རེད་བ། དེ་ནི་ཇི་ལྟར་ང་ཚོ་སྐྱབས་སུ་ག་རེ་བྱེད་འགྲོ། བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ཁྱོད་རང་ཚོ་ལ་ཡང་སྐྱབས་སུ་འགྲོ་དགོས་ཡས་ཀྱི་རྒྱུ་མཚན་མེད་ན་སྐྱབས་སུ་མ་འགྲོ་ན་འགྲིག་གི་རེད། ང་ཚོ་སྐྱབས་སུ་འགྲོ་དགོས་འདུག་བ། འཁོར་བ་འཇིགས་པ་ལས་འགྲོ་དགོས་འདུག་བ། དཔེར་ན་འཁོར་བ་ང་ཚོ་འཛམ་བུ་གླིང་ད་འཁོར་བ་བཞག་བྱུང་། ང་ཚོ་འཛམ་བུ་གླིང་འདི་ན་ང་ཚོ་མི་ཡུལ་འདི་ན་སྐྱེས་ནས་སྐྱེས་ནས་མར་སྐྱེས་ཨ་མའི་ཁོག་པའི་མངལ་ནས་མར་སྐྱེས་ནས་སོང་སྟེ། ད་དང་པོ་ན་ཚ་དཀའ་ངལ་སེམས་ལ་ད་སྡུག་བསྔལ་ད་འདྲ་མི་འདྲ་ཐམས་ཅད་ཡོང་གི་འདུག་ད་པེ་ཤ་ཡོད་ན་རེད། རྒྱུ་ཡོད་ན་རེད། རྒྱུ་མེད་ན་རེད། ཨ་ནི་གཅིག་གིས་མཚམས་མཚམས་སྐྱིད་པོ་ཡོང་མཚམས་མཚམས་སྡུག་པོ་ཡོང་། སང་ཉིན་ང་ཚོ་པར་ཊི་ཡིན་གཉིས་ཡིན་ལ་སང་དེ་རིང་དགོང་དག་དེ་ལ་འདྲ་མི་འདྲ་ཡོང་བ་དེ་མི་རྟག་པ་ད་དེ་འདྲའི་ཐོབ་ཆོག་གོ་རྒྱུ་འགྱུར་བ་དེ་བདེ་བ་ཡོད་ན་ཡང་བདེ་བ་དེ་ལམ་སང་སྐྱིད་པོ་དེ་ལམ་སང་སྡུག་བསྔལ་ལ་འགྱུར་འགྲོ་རྐྱེན་ཅིག་འཕྲད་ནས་ཁོ་མེད་པ་ཆགས་འགྲོ་བ་དེ་འདྲ་ཡོང་གི་འདུག་བ། ད་ཁོ་བརྟན་པོ་རྒྱས་མི་འདུག་བ། བྱས་ཙང་ད། ཨ་ནི་ང་རང་ཚོ་འཁོར་བ་འཇིགས་པ་ནས་དཔེར་ན་མེ་གི་འཇིགས་པ་གནམ་གྲུ་ནང་འགྲོ་ས་གནམ་གྲུ་འགྱེལ་བ་དང་དེ་ནས་ཆུ་གི་འཇིགས་པ་ལ་ཆུ་ནང་ལ་མར་ཐིམ་སོང་བ་དང་མེ་འབར་ཡ་དང་ཁང་པ་མེ་ཤོར་བ་དང་འདྲ་མི་འདྲ་ཡོང་གི་འདུག་ད་དེ་འཇིགས་སྣང་དེ་ང་ཚོར་འདུག་བ། ཐོབ་སྐྱོ་གོ་རྒྱུ་སོ་སོ་ལུང་པ་གཅིག་ལ་བསྡད་དུས་ཙམ་པ་ལ་ལུང་པ་དེ་ལ་མེ་གཅིག་ཤོར་ཤག་གནམ་གྲུ་བརྡབས་ཤག་འདར་སིག་རྒྱག་གི་འདུག་བ། འོ་དེ་འཇིགས་སྐྲག་ཡོད་རེད། འཁོར་བ་ལས་འཇིགས་པ་ལས་འབྱོར་བའི་ཆེད་དུ་འཇིགས་པ་ལས་འགྲོ་བའི་ཆེད་དུ་སྐྱབས་གནས་པའི་ཡོན་ཏན་དྲན་པས་འགྲོའོ། སྐྱབས་འགྲོ་ཡི་བསླབ་བྱ་རེད། ད་འདི་ནང་ལ། འཇིགས་དང་ཡོན་ཏན་དྲན་པས་འགྲོའོ་ཟེར་ཏེ་སྐྱབས་འགྲོ་ཡན་ལག་དྲུག་པ་ནང་ལ། འཇིགས་དང་ཡོན་ཏན་དྲན་པས་འགྲོའོ་ཟེར། གལ་སྲིད་འཁོར་བ་ལ་ཁྱོད་རང་སྐྲག་སྣང་དང་འཇིགས་སྣང་ཡོད་པ་ཡིན་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ད་ཟེར། དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་བ་ལ་ཁྱོད་རང་འདི་འདིའི་འཇིགས་པ་དེ་སྐྱོབ་གནས་དེ་ལ་འདིའི་འཇིགས་པ་དང་འདི་གི་སྐྲག་སྣང་ཞེད་སྣང་དེ་ལ་ཁྱོད་རང་ལམ་ཐར་ཐུབ་མ་རེད། འདི་ག་ཚོད་ང་ཚོ་དཔེར་ན་ང་ཚོ་འཇིགས་པ་དེ་འདྲའི་ཞེད་སྣང་ཚ་པོ་སླེབས་དུས་དེ་ནས་ཨེམ་ཆི་རྩ་ལ་འགྲོ་ས་མེད་ན་ཨེམ་ཆི་ཁོ་རང་འདར་བསྡད་རེད། ཐམས་ཅད་འདར་བསྡད་མི་ཚང་མ་འདར་བསྡད་སྐྱབས་བཅོལ་ས་མི་འདུག་བྱས་ཙང་ང་ཚོ་སངས་རྒྱས་དང་ཆོས་ཡོན་ཏན་གསུམ་འདི་ཐོག་ལ་ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་དངོས་གནས་ ང་ཚོ་ནང་པ་ཟེར་དེ་ནང་པའི་གི་ཁྱད་ཆོས་ག་རེ་བཞག་ནང་པའི་གི་གནད་དོན་ག་རེ་བཞག་སྐྱབས་འགྲོ་ག་འདྲས་ཅིག་ལ་ང་ཚོ་སངས་རྒྱས་ནང་པ་ཡིན་ན་འགྲིག་མ་རེད་པ། སངས་རྒྱས་ཟེར་དེ་ངོས་བཟུང་དགོས་རེད། ཆོས་ལ་ཧ་གོ་དགོས་རེད། དགེ་འདུན་ཟེར་ཧ་གོ་དགོས་རེད་པ། བྱས་ཙང་དེ་ཁྱེད་རང་ཚོ་དེའི་ཐོག་ལ་དོ་སྣང་གནང་། ཨ་ནི་སེམས་བསྐྱེད་ལབ་སོང་ང་ཚོ་ནང་པ་དང་ནང་པའི་གི་ཁོངས་སུ་གཏོགས་མཁན་གྱི་དེ་ཚོ་ལ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། ང་ཚོ་ལ་སེམས་བསྐྱེད་སྐྱེ་གི་ཨ་ནི་ནུས་པ་ཡོད་རེད། སེམས་བསྐྱེད་སྐྱེ་ནུས་པ་ལབ་ན་ང་ཚོ་སེམས་པ་བཟང་པོ་བྱེད་ཐུབ་ཡས་ཀྱི་སེམས་པ་བཟང་པོ་སྐྱེ་ཡས་ཀྱི་དེ་འདྲའི་གི་རྩ་བ་གི་གཞི་རྟེན་ཡོད་རེད། དེ་གཞི་རྟེན་དེ་ང་ཚོ་ནང་དམིགས་བསལ་ཡོད་རེད། བྱས་ཙང་ནི་སེམས་བསྐྱེད་དེ་ཡག་པོ་སྐྱེས་སོང་ན་སེམས་བསྐྱེད་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་སེམས་པ་ཡར་བཅོས་བཏང་ཡས་སེམས་པ་བཟང་པོ་བྱས་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་ཡར་བཅོས་བཏང་ཡས་ཡོད་རེད་པ། དེ་འདྲས་ཡོང་གི་རེད། ད་ད་ལྟ་ངས་སྐད་ཆ་འདི་དང་ཚར་མ་སོང་། དེ་ཡིན་ན་ད་དུས་ཚོད་འདི་ད་སྐར་མ་20་འདྲ་ཅིག་བཙལ་བཞག་ང་རང་འདི་ཀོ་ཧྥི་འདི་སྐད་ཆ་འདི་བ་མེད་མ་ཤོར་ཅིང་བཏུང་ཡས་བྱུང་མ་སོང་། ད་ཡིན་ན་སྐྱོན་མི་འདུག་ད་ད་རེས་ཁྱེད་རང་ཚོ་ད་ངས་རྡོག་རྡོག་ག་རེ་ལབ་ན། ནང་པ་སངས་རྒྱས་ཀྱི་ད་དེ་ཚོ་གལ་ཆེན་པོ་ཡོད་དུས་ཙམ་པ་འདི་མ་ལབ་ནས་ལམ་སང་མ་གཞན་པ་ཅིག་ལ་མཆོངས་ན་འགྲིག་གི་མི་འདུག་ཡ། འདི་གོ་རིམ་འདི་དཔེ་གལ་ཆེན་པོ་འདི་ག་རེ་ཞུ་གི་ལབ་ན། དེ་རིང་གི་གནད་དོན་རྡོག་རྡོག་ག་རེ་ཁྱེད་རང་ཚོ་ལ་ཡང་སེམས་ཤུགས་འདི་ཡང་སྐྱེ་ཐུབ་པས། ཨ་ནི་དངོས་གནས་དྲང་གནས་ཕྱི་རོལ་པ་གི་མི་གཅིག་གང་ཟག་གཅིག་ནང་པ་སངས་རྒྱས་ལམ་ལ་དེ་འདྲས་ཀྱི་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱས་ནས་ལམ་ལ་ཞུགས། ཆོས་ཕུལ་དུ་བྱུང་བ་རེད། ད་གཉིས་ཀ་མཐུ་བཙུན་གྲུབ་ཆེན་དང་བདེ་ཆེན་བདག་པོ་བདེ་ཆེན་གྲུབ་མི་ཤེས་ཤིང་ཕྲུ་གུ་200་ཨ་མའི་བུ་གཉིས་ཀ་ཆོས་ཕུལ་དང་དཔེ་ཁོ་རང་ཕུལ་དུ་བྱུང་ཟེར་ན་དཔེ་མ་ཚད་ཁྱད་པར་ཉམས་ལེན་དང་ཐམས་ཅད་མཐར་ཕྱིན་པའི་དེ་འདྲས་ཀྱི་ཨ་ནི་ལོ་རྒྱུས་བྱུང་བ་རེད། ད་ང་ཚོ་ལྟ་བུ་ད་ཡིན་ཤག་ཤག་རེད་བ། བྱས་ཙང་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ན་གཞོན་ཚང་མ་ལ་ཡ་ད་ལྟ་ཡིན་ན་ངས་ཁྱེད་རང་ཚོ་ཡང་ནས་ཡང་དུ་ལག་པ་ཐལ་མོ་སྦྱར་གི་ཡོད། ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་གནང་རོགས་གྱིས་ཟེར། ཨ་ནི་དེང་སང་དུས་ཚོད་འདི་ལ་ཡ་ཨ་ནི་སེམས་མ་སྐྱིད་པ། ཨ་ནི་གཅིག་གུ་སུ་དོག་པོ། ཨ་ནི་གཅིག་གིས་སོ་སོ་གི་དོན་དག་མ་འགྲུབ་པ་དེ་འདྲས་མང་པོ་ཡོང་གི་འདུག་བ། སེམས་ཁམས་ཐོག་ལ་གཅིག་གི་སེམས་པ་གུ་སུ་དོག་པོ་དེ། ད་ཁྱོད་རང་ཚོ་འདིའི་ཐོག་ལ་ད་འདི་ཡིན་གཅིག་མིན་གཅིག་མེ་སེ་ཇི་འདི་སྐུ་མཁྱེན་ཁྱེད་རང་ཚོ་རེད་བ། ཕར་ཚུར་ལ་ཤེར་བྱེད་རོགས་བྱེད། ཨ་ནི་ཁོ་རང་ཚོ་ལ་སྙིང་རྗེ་ཕན་གྱི་རེད་བ། ཕན་ན་ཨ་ནི་སྙིང་རྗེ་མི་དེང་སང་ཕྱི་རྒྱལ་ལ་ཡོང་མཁན་འགྲོ་མཁན་དེ་ཚོ་ལས་སླ་པོ་འགྲོ་གི་མ། དངུལ་མང་པོ་སྤྲད་ནས་འགྲོ་དགོས་རེད། སྙིང་རྗེ་སོ་སོ་གི་མི་ཚེ་ཅིག་བཟོ་ན་བསམ། མི་ཚེ་ཡག་པོ་བྱུང་ན་བསམ། མཚམས་མཚམས་ཁ་ཤས་ལམ་འགྲོ་ཡོང་གི་རེད། ཁ་ཤས་ལམ་འགྲོ་ཡོང་གི་ཡོད་མ་རེད། ད་འདི་ཨ་ནི་ཁྱེད་རང་ཚོ་སེམས་པ་གུ་སུ་དོག་པོ་མ་བྱེད་ཅིག་ཏན་ཏན་ཉི་མ་གཅིག་ཏན་ཏན་ལམ་འགྲོ་ཡོང་གི་རེད། ཡིན་ན་ཡང་བསམ་བློ་ག་རེ་བྱུང་། ང་སྡུག་ན་རེད། ང་ཤི་ན་རེད། ག་རེ་བྱུང་བ་ཡིན་ན་ང་རང་ལ་བླ་མ་སྐྱབས་གནས་དཀོན་མཆོག་གསུམ་ཟེར་ཏེ་སངས་རྒྱས་དང་ཆོས་དཀོན་མཆོག་དགེ་འདུན་གསུམ་དང་ཨ་ནི་རང་གི་རྩ་བའི་བླ་མ་སྐྱབས་མགོན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཁོང་གིས་ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཧྲག་ཏག་ཏག་ཡོད། ད་གནས་རྐྱེན་ག་རེ་ཡིན་ནའི་འདི་ལྟ་བུ་ང་ལ་ག་རེ་སོ་སོ་ལ་སེམས་པ་སྐྱིད་པོ་མེད་པ། མ་དགའ་བ། སྡུག་བསྔལ་དཀའ་ངལ་ག་རེ་བྱུང་བ་ཡིན་ན། དེ་འདྲ་བོ་གི་སྡུག་བསྔལ་དཀའ་ངལ་དེ་རང་གིས་མྱོང་ཚར་བ། རང་གིས་མྱོང་ཚར་དུས་དེ་འདྲ་བོ་དེ་གཞན་པ་ལ་མ་མྱོང་བ་ཤོག་ཟེར་སྨོན་ལམ་བརྒྱབ་གསོལ་འདེབས་བྱེད་དང་། 100%་ཁྱོད་རང་གི་དེ་གི་ནུས་པ་ལ་བརྟེན་ནས་ཁྱེད་རང་ད་ལྟ་ལམ་འགྲོ་མེད་པ་སེམས་མ་སྐྱིད་པ་དེ་འདྲ་ཏན་ཏན་གྱི་100%་ཁྱོད་རང་ཚོ་ལ་སེམས་ལ་བདེ་བ་ཐོབ་ཀྱི་རེད། སྐྱིད་པོ་ཡོང་གི་རེད། བྱ་བ་ལམ་འགྲོ་བསམ་དོན་མྱུར་འགྲུབ་བཀྲ་ཤིས་ལོ་ལེགས་ནད་མེད་ཚེ་རིང་ཟེར་དེ་ཏན་ཏན་ཡོང་གི་རེད། ཨ་ནི་སེམས་ཤུགས་མ་ཆག་པའི་ཐོག་ནས་སེམས་པ་དངོས་གནས་དང་དེ་འདྲས་རེད་ཤག་བསམ་པའི་ཡིད་ཆེས་བྱེད་ཨ། 100%་ཡོང་གི་རེད། ཁྱེད་རྣམ་པ་ཏན་ཏན་དེར་ཐོག་ལ་དོ་སྣང་གནང་རོགས་བྱས་ནས་ངས་ཡང་བརྙན་ཐུང་བཞི་པ་དེ་ངས་རྗེས་མ་ཡང་ག་ལེ་ཅིག་ཡང་ངས་དུས་ཚོད་ཅིག་ལ་བཟོ་གནང་གི་ཡིན། ཕར་ཚུར་ངོ་ཤེས་དེ་ཚོ་ཡིན་ན་ཕར་ཚུར་ཅིག་ག་སོ་རེ་ཤེར་གནང་རོགས་གྱིས་ཟེར་ཞུ་ཡིན། དེ་ཚོ་དང་གལ་ཆེན་པོ་རེད་བ། ང་དེ་ང་ཡག་པོ་ཆགས་དགོས་དང་ང་སྙན་གྲགས་ཆགས་དགོས་དེ་རྒྱུ་མཚན་གང་ཡང་ཞུ་གི་མེད། ངས་གནད་དོན་གཙོ་བོ་དེ་ཨ་ནི་དེང་སང་གཞོན་སྐྱེས་དེ་ཚོ་དང་ཅིག་དུས་ཚོད་མང་པོ་འཕྲོ་བརླག་འགྲོ་རྒྱུ་དེ་ཚོ་དུས་ཚོད་འཕྲོ་བརླག་མ་འདོད་དང་སེམས་མ་སྐྱིད་པ་དང་ཅིག་གུ་སུ་དོག་པོ་དང་ཨ་ནི་དཀའ་ངལ་དང་ཨ་ནི་ཅིག་དུས་ཚོད་ལྷོད་ཡངས་ཤོར་མཁན་དེ་ཚོ་ལ་འཕྲོ་བརླག་མ་གཏོང་ཡག་ཆེད་ལ་དེའི་ཐོག་ལ་ཨ་ནི་དགོངས་པ་བཞེས་རོགས་གྱིས་ཟེར་ནས་ངས་གསོལ་འདེབས་ཞུ་གི་ཡོད་ལ། ཨ་ནི་ཐུགས་རྗེ་གནང་། དེ་རིང་གི་བརྙན་ཐུང་གཟིགས་མཁན་ད་གཟིགས་རོགས་གྱིས་ཞུ་ཡ་རོགས་དང་ད་ལྟ་ཕལ་ཆེར་ཁ་ཤས་དང་སྙིང་རྗེ་བརྙན་ཐུང་ད་ལྟ་ག་ཟེར་བ་ད་ཅིག་གསུམ་པ་དེ་དུས་ངས་ཅིག་ལབ་ཀྱི་ཡོད་ན་མེད་ན་ཅིག་བསམ་མཁན་དེ་འདྲས་ཡོད་ཀྱི་རེད། དེ་ལ་རྗེས་སུ་ཡི་རང་ཞུ་གི་ཡོད། ཏན་ཏན་ད་ཁྱེད་རང་ཚོ་དེ་ལ་དོ་སྣང་གནང་གི་ཡོད་ཀྱི་རེད། ང་རང་100%་ཡིད་ཆེས་བྱེད་ཀྱི་ཡིན་ཞུ། ཐུགས་རྗེ་གནང་།